འོ་དྲ་གྲོགས་རྣམ་པ། ད་དེ་རིང་ཨ་ཆུ་འདི་ནས་གང་གི་སྒྲ་གི་འོག་བ་ཐད་ཀར་དུ་མ་རེད་གོ། བརྙན་གི་འོག་བ་ཐད་ཀར་སྒྲ་འཇོག་དགོས་ན་ཆི་ཟིག་ཡེད་དགོས་གི། ཨ་ཆུ་དེབ་ཅིག་བཤད་ལ། ད་དེ་དཔེ་འཇོག་རྒྱུ་ཟིག་གི། ད་འདི་འཇོག་སྟངས་འཇོག་རྒྱུ་དཔེ་འཇོག་རྒྱུ་ན་སྒྲ་ར་བརྙན་གཉིས་ཀ་འཇོག་རྒྱུ། སྣ་ཁ་ནི་འདྲ་ཆ་ཟིག་ཡོད་ཁར་དྲི། ད་ཡིན་ན་ད་རེས་ཨ་ཆུ་འདི་དམིགས་བསལ་བ་ཟིག་ཡིན། འདི་ཆི་ཟིག་ཡིན་ཟེར་ན། དཔེ་འཇོག་རྒྱུ་ན་ད་འདི་གོང་མོ་འདི་ཅིག་བཤད་ལས་ཚར་སོང་ནི་རེད་གོ། སྒྲ་ར་བརྙན་གཉིས་ཀ་འགར་རྒྱུ་ཅན་པོ་དེ་རེད། ཁ་འགར་རྒྱུ་ཅན་པོ་དེ་རེད། དེ་བཤད་ཚར་སོང་། ད་ད་ཐེངས་འདི་འདི་བརྙན་བླངས་བཞག་ནོ་འདི་ཨ་ཁུ་བླ་མ་སྐྱབས་རེད། ཨ་ཁུ་བླ་མ་སྐྱབས་ཕྱེད་ལེན་ནས་བཞག་གི་མིན་ན། ཨ་ཆེ་ཕྱེད་ཀ་ཧོང་བོ་གི་ཕྱེད་ཀ་བླངས་བཞག་ནོ་ཅན་པོ་ཕྱེད་ལེན་ཅན་པོ་དེ་རེད། ད་འདིའི་འོག་བ་སྒྲ་ཟིག་འཇོག་དགོས་རྒྱུ་ན། ད་དཔེ་འཇོག་རྒྱུ་ཟིག་གི་ཨ་ཆོ་སྒྲ་ཟིག་འཇོག་དགོས་རྒྱུ་ན་འདིའི་ནང་འཇོག་དགོས་གི་རེད། ཡོང་ཁུངས་ཅན་པོ། ཡོང་ཁུངས་ཅན་པོ་འདིའི་ནང་འཇོག་དགོས་གི། ཡོང་ཁུངས་འདིའི་ནང་སོང་ནས་སྒྲ་ཟིག་འདེམས་དགོས་གི། ད་དཔེ་འཇོག་རྒྱུ་ཟིག་གི་འདི་ན་བརྙན་མང་བོ་ཡོད་ཀ། འདི་རེད། འདི་ན་བརྙན་མང་བོ་ཡོད་ཀ། ད་འདི་རིགས་ཀྱི་ནང་ནས། འདི་རིགས་ཀྱི་ནང་ནས་ད་བརྙན་ཟིག་འཇོག་དགོས་རྒྱུ་ན། དཔེ་འཇོག་རྒྱུ་ཟིག་གི་ད་འདིའི་ནང་ནས། དཔེ་འཇོག་རྒྱུ་ན་ད་འདིའི་ནང་ནས། ག་རེ་འདིའི་ནང་ནས་ད་ཁ་སང་གི་འདི་ཁ་སང་གི་ཞི་མོ་སྐྱེས་སྐར་གི་ཉི་མ་རེད་མོ། དེ་འདང་ན་སྐྱེས་སྐར་གི་རྣམ་པ་ཡོད་ནི་དེ་མོ་གི་སྒྲ་ཟིག་འཇོག་དགོས་རྒྱུ་ན། དཔེ་འཇོག་རྒྱུ་ན་ད་འདི་ན་ཁ་བཏགས་འཐེན་གོ་ནོ་ཅན་པོ་འདི་འདེམས་གཏོང་རྒྱུ་ཟིག་ཡིན་རྒྱུ་ན། ད་འདིའི་སྒྲ་མ་གཏོགས་བརྙན་འདི་བྱ་བ་མི་འཇུག་དགོས་ན་ཆི་ཟིག་ཡེད་དགོས་གི་ཟེར་ན། ད་ཁྱོད་འདི་ནང་འཇོག་དགོས་གི། འདི་ན་ཐིག་གསུམ་འཐེན་ཆོག་ག། འདི་ན་ཐིག་གསུམ་ཡོད་ནོ་ཅན་པོ་འདི། འོ་འདི་ནང་འཇོག་དགོས་གི། འདི་ན་ཐིག་གསུམ་ཡོད་ཀ། འདི་གང་གི་སྣོན་རྟགས་ཅན་པོ་ཀོར་ཀོར་ནང་ན་སྣོན་རྟགས། དེ་ནས་མདའ་མགོ་ཅན་པོ་འདི་ཡོད་གི་མོ། དེ་ནས་ཐིག་གསུམ་ཅན་པོ་འདི་རེད་མོ། ད་འདི་ལ་ཀ་ན་གཅིག་མནན་བཏང་ན། ད་འདི་ན་སྒྲ་གི་རྟགས་ཅན་པོ། སྒྲ་གི་རླབས་ཅན་པོ་འདི། སྒྲ་རླབས་ཅན་པོ་འདི་ཁེར་རོ་གནོན་དགོས་གི། འདི་ཁེར་རོ་མནན་བཏང་ན། ད་འདི་རེད་ཡ། ད་སྔོན་པོ་ཅན་པོ་འདི་སྒྲ་མ་གཏོགས་བརྙན་འདིའི་འོག་བ་བཞག་གོ་ནི་མ་རེད་ཡ། འོ་དེ་རེད། ད་དེ་བཏང་དུས་ད་གཟོད་ད་འདི་ཡང་ད་ཆི་ཟིག་རེད་ཟེར་ན། བརྙན་འདིའི་འོག་བ་བརྙན་གཞན་པ་ཟིག་གི་སྒྲ་གཅིག་བཞག་ནི་རེད། བརྙན་གཅིག་ཡོད་ནི་མ་རེད། སྒྲ་རྐྱང་བ་གཅིག་བཏང་ནི་རེད། འོ་དེ་ཡང་སྒྲ་འཇུག་སྟངས་གི་ཐབས་ཤེས་གཅིག་རེད། འོ་དེ་ཡིན་ད།